ཨོ་ད་དེ་བི་ཛུ་ལགས་ཨ་མ་ལགས་དང་མིང་གུ་ལགས་སླེབས་སོང་ཀེ་ཧྥེ་ལ། ད་ལྟ་ཨ་མ་ཡི་ལས་ཕེབས་འདུག་ཨོ་ཁེ་ཨོ་ཁེ། ད་དེ་ཅིག་ད་ལྟ་ཀ་སི་ཊ་མར་ཚང་མ་འགྲོ་སོང་། དེ་སྟོང་པ་ཆགས་སོང་། དེ་ཡང་གཙང་མ་གཙང་རྐྱང་རང་ཅག་བཟོས་ཚར་ད། ཡ་གཙང་མ་གཙང་རྐྱང་བཟོས་ཚར་རེད། ཚང་མ་དེ་ཟ་ཚར་ན་ཡ་དུས་གཙང་མ་གཙང་རྐྱང་བྱས་ཚར་རེད། དེ་ད་དེ་མའིག་ཡུས་བྱས་ད། ད་མའིག་ཡོད་ད། མའིག་ད་དེ་སྐད་ཆ་བཤད་ད། ད་ག་ཤེས་ད། ད་ག་རེ་བཤད། ད་ག་རེ་ཡུན་རིང་པོ་བྱས་ང་བཟོས་མེད་བཟོས་མེད། ཨ་ཙི། ནམ་རྒྱུན་དེ་ན་ར་དཔེ་ཡག་པོ་བཟོ་གི་འདུག་ར། ད་དེ་ཀེ་ཧྥེ་ལ་སྒོ་ཐོབ་ན་ར་ང་ཡུ་ཊུབ་ནང་ཅི་ཨ་མ་ལགས་ཡུ་ཊུབ་ནང་མཐོང་ཡ་མི་འདུག་ལ་དེ་དོ་ཡ། ཡོད་མ་རེད། ང་ཨ་ཅེ་ཡོད་ན་ནི་ཨ་མ་བཟོ་གི་འདུག་ཨ་ཅེ་བཟོ་གི་འདུག་ང་དེ་འཛུལ་འདུག་ར་དེ་ཀེ་ཧྥེ་ལ། ནང་ནས་གཟའ་མིག་དམར་དེ་ལ་བཟོ་ན་འགྲིག་གི་འདུག་ཨ་ནི། ང་ཡང་མ་འགྲོ་ར་ཡ་མ། ཨ་ནི་ག་ལ་ཡ་ད། ག་ལ་ཡ་ཟེར་ཨ་མ་ལགས་དེ་འདུག་ད་ཨ་མ་ལགས་གཅིག་ལ་ད་བེར་ག་འདྲས་འདུག་ནི། ཨ་ནི་ཚང་མ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོ་ད་མའིག་མི་འདུག་མའིག་མའིག་པ་པ་པ་ད། ཡ། ད་ལ། ཧེ་ལོ་ཚང་མ་ལ་ཨ་ནི་དུས་གསུམ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། Long time no see. Hope to mala see. Yes see. ཨ་མ་ལགས་ཕུན་ཚོགས་ལགས་ཨ་མ་ལགས་རེད། ཚང་མ་ལ་ཕུན་ཚོགས་ལགས་ངོ་མ་ཤེས་སུ་ཡོད་ཀྱི་མ་རེད། ཨ་འདས་ཕུན་ཚོགས་ལགས་ཨ་ཁུ་ལགས་རེད། ཨ་མ་ལགས་ཅིག་གསུང་གནང་དང་། ཡ་ལ་མ་ལ་ད། ཚང་མ་ལ་འཚམས་འདྲི་ཡོད། གཞིས་ཆགས་ག་འདྲ་འདུག་གཞིས་ཆགས་ཡ། གཞིས་ཆགས་བིར་གཞིས་ཆགས་དངོས་གནས་སྐྱིད་པོ་འདུག་ཧང་སང་སྐྱིད་པོ་འདུག་ཅང་ཐིང་ངེ་རེད་ཤག་དེ་དང་ཡག་པོ་ད། ཡོན་ཅོ་འདི་ཚོ་དཔེ་སྐྱིད་པོ་རེད་ཤག་ད་ད་ང་དེ་ཨོ་ཀ་མ་ལགས་ཀྱི་ཟ་ཁང་འདི་ཡོད། ཨ་ན་ཟ་འགྲིག་གི་རེད། སྐད་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ཞལ་ལག་ཞུས་ཚར་ཟིན་ཅི་ཀིན་མོག་མོག་འདི་ཚོ་ཧང་སང་ཡ་བཟོ་ལྟ་ཡག་པོ་འདུག་མོག་མོག་ བཟོ་ལྟ་ཡག་པོ་ཟེར་ཏེ། བཟོ་ལྟ་ཡག་པོ་འདུག་བྲོ་བ་ཡག་པོ་འདུག་དངོས་གནས་ཧང་སང་ཡག་འདུག་ཨ་ནི་ད་ལྟ་ནང་ལ་ཕར་འགྲོ། ཨ་ནི་ག་པར་འགྲོ། ཨ་ད་དེ་ནས་ཨམ་ཆི་ལགས་ཅིག་སྟོན་ཡ་ཡིན། རེད། ཨམ་ཆི་ལགས་ཅིག་སྟོན། ང་ཚོ་ཨམ་ཆི་ལགས་མིང་ག་རེ། ཨམ་ཆི་བློ་བཟང་ལགས། བློ་བཟང་ལགས། ཨ་ང་ཚོ་གཞིས་ཆགས་ཨམ་ཆི་ལགས་དང་མིང་དྲན་པ་བརྗེད་འགྲོ་འདུག་ཨམ་ཆི་བློ་བཟང་ལགས། ཨ་ནི་ཨམ་ཆི་བློ་བཟང་ལགས་ས་ལ་འགྲོ་ཡ་རེད། ཁོ་རང་ཨ་ནི་སྨན་དེ་ཚོ་ཡག་པོ་ཕན་པོ་འདུག་ལབ་ཀྱི་འདུག་མང་ཆེ་གི་ར། ཨ་ནི་ཡག་པོ་འདུག་ལབ་ཀྱི་འདུག་ཨ་ནི་ཨམ་ཆི་བློ་བཟང་ལགས་ས་ལ་ཕེབས་ཡིན་འདུག་ད་ལྟ་ཨ་མ་ལགས་ཆེ་བཞུགས་རོགས་གནང་། ཨ་ཁུ་ལགས། མི་འགྱུར་ལགས། ཨ་ཁུ་ནོར་བུ་ལགས། ཨ་ཁུ་ནོར་བུ་ལགས་འོ་ལ་ཚ་འདུག་ལ། ཁ་ཅིག་བཤད་ན་འགྲིག་ད་ནི། ཨ་ཁུ་ནོར་བུ་ལགས་ག་རེ་གསུང་བ་ཡོད། ཨོ་ཁེ། ད་ད་དེ་ཅིག་སྟོང་པ་ཆགས་སོང་། ཨ་བུ་ཕྲུ་གུ་ཤོ་པིང་འགྲོ་སོང་། འོ་འདི་འདྲ་རེད། ད་དེ་རེད། ཨོ་ཁེ། ཁེ་ཚ་ལ། ཨོ་ཁ་ཚ་ད་བི་ཌིའོ་བཟོ་ཡ་རག་གི་མི་འདུག་ག་ཅི་ན་ད་ལྟ་སི་ཛན་འགོ་བཙུགས་ཚར་འདུག་ག་ལ་ཡང་བི་ཛི་ཆགས་འདུག་ར། ད་ད་ལྟ་ཕུན་ཚོགས་ཨ་མ་ལགས་སླེབས་སོང་། ཨ་ནི་ང་ལ་ད་ལྟ་བརྙན་པར་དེ་འདྲ་འཁྱེར་ཤག་ངས་དེ་བྱས་ལ་ཡ་དུས་ཚོད་རག་ཡོད་ར། ཨ་ནི་ངས་ཀྱི་ཨན་བོག་སིང་བྱེད་དགོས་ར། བརྙན་པར་ག་རེ་ག་རེ་འཁྱེར་མེད། བརྙན་པར་ཡག་པོ་དེ་འདྲ་འཁྱེར་ཤག་ངས་ཁྱོད་རང་ཚོར་སྟོན་འོང་། དེ་རིང་གཅིག་ག་གནམ་གཤིས་དེ་ཡག་པོ་སྟོན་སོང་། ད་ཡང་དགོང་དག་སྟོན་གནམ་གཤིས་ལོག་འགྲོ་ཤག་ཡིན་ནའི་ཁ་ཚ་ཊུ་རི་སི་ཊི་སླེབས་ཀྱི་འདུག་ཚོ་ཆར་པ་རྒྱག་འདི་བྱེད་འདུག་ག་ལ་ནི་ཁོང་ཚོ་འཕུར་ཡ་རག་མ་སོང་། པེ་ར་ཤུཊ། སོ་དེ་རིང་ད་གནམ་གཤིས་ཞོགས་ཀའི་གནམ་གཤིས་ཡག་པོ་སྟོན་འདུག་ཨ་ནི་པེ་ར་ཤུཊ་མགྱོགས་པོ་མགྱོགས་པོ་འཕུར་ག་འགྲོ་སོང་། འོ་འདི་འདྲ་རེད། དེ་གནམ་ད་གནམ་སྟོན་འོང་ད་སོང་། ད་གནམ་པུ་ར་བྲེ་བྲེ་ཆགས་ཚར་ད། ད་ཆར་པ་རྒྱག་ཆོག་ཆོག་བསྡད་དོ། ཆར་པ་རྒྱག་ཆོག་ཆོག་བསྡད་ད། འོ་འདི་འདྲ་རེད། ང་ཚོ་གི་ནང་ལོགས་ཀྱི་ཏིས་ཅིག་སྟོན་དགོས་ར། ཏིས་ཅིག་འགྱུར་བ་འགྲོ་ཡ་རེད་ཡ། དེ་ཚོ་ད་རང་ཆགས་བྱས། དེ་ཚོ་རང་ཆགས་རེད། ད་འདི་གསར་པ་སླེབས་ཡོད་རེད། དེ་མཐོང་ད། This is the strawberry peach iced tea རེད་ད། Ice caramel salted mocha ལབ་ཡ་ད། ད་འདི་ཚོ་གང་ཚ་ངས་བཟོ་གོ་ད། Avocado sandwich, sandwich beer, chicken sandwich, veg sandwich, mutton momo, chicken momo ཚང་མ་ཡོད་ད། Ice caramel mocha ད་ལག་ཁྱི་མ་རེད། དེ་ཚོ་གང་ཚ་ངས་བཟོ་གོ་རེད་ཡ། ད་ལྟ་ཀོ་ཧྥི་ནང་ལོགས་ནས་ཡོད། ཀོ་ཧྥི། མིག་ཆུ་བཏུང་བ་དཔེ་ཞིམ་པོ་འདུག་ལབ་ཡ་ཡོད་ར། ངེད་ཀྱིས་ད་ལྟ་རི་ཀོ་མེན་ཌི་བྱེད་དུ་ལ་ངས་འདི་ལ་ice salted caramel mocha རི་ཀོ་མེན་ཌི་བྱེད་ཡོད། ཞིམ་ཐག་ཆོད་འགྲོ་ཁོང་ཚོ། དེ་ལ་ད་ལྟ་དེབ་དེ་འདྲ་ཁ་ཤས་ཅིག་ཡོད་ར། འདི་ཀ་ཤི་མི་རི་ཁྱེར་སླེབས་རྒྱུ་རེད། ཀ་ཤི་མི་རི་ཡོད་རྒྱུ། དེབ་འདྲ་ཁ་ཤས་ཅིག་ཡོད། སྤུ་གུ་ཅིག་ཊི་ཤར་ཁ་ཤས་ཤིག་མ་ལྷག་མེད། ད་ང་འདི་གཟའ་མིག་དམར་ལ་ཕར་འགྲོ་དྷ་རམ་ས་ལ་འགྲོ་བྱས་ཅ་ལག་དེ་འདྲ་ཁ་ཤས་ཤིག་ཉོས་ཡོད་པ་བཙོང་ཡ་བཞག་ཡ་དེ་ག་ཚ། འོ་དེ་འདྲ་རེད། དེ་ངས་ཁ་སང་ཁྲིད་ཡིན་པ་དེ། དེ་ཀོ་རི་ཡན་ག་ལ་ཧག་ལབ། You know. དེ་ངའི་ལག་པ་བྲིས། སི་ཀིལ་ཡོད་རེད་ནས་ལག་པ་ལ། བི་ཌིའོ་བཟོ་དགོས་བསམ་བཟོས་རྗེས་ར་མ། ག་ལ་ན་མི་ཀོན་ཊི་ནིའུ་སླེབས་ཏེ་བཟོ་རྗེས་ལ་ཨ་ནི། བི་ཌིའོ་ཅིག་བཟོས་ར་མ་སོ་བི་ཛི་ཆགས་སོང་། ད་ད་ལྟ་ནང་སླེབས་ས་ཡིན། ད་ད་ལྟ་ཆུ་ཚོད་10་དང་སྐར་མ་17་རེད་ཤག་ད་ཀེ་ཧྥེ་སྒོ་རྒྱག་དགོས་རེད། ད་ད་ལྟ་རྒྱག་ཡོད། སྐར་མ་50་ཟིན་ཀེ་ཧྥེ་སྒོ་རྒྱག་ཡོད་རེད། ད་ད་ཅི་ཕན་ཚུན་ལག་དམར་པོ་སླེབས་སོང་། དགོང་དག་ཁ་ལག་ཟ་ག་སླེབས་སོང་། ཨ་ནི་ཁ་ལག་ངེད་ཀྱིས་འདི་སྤྲད་པ། ཤིན་ར་མེན། བེ་ཀོན་ཤིན་ར་མེན་དང་ཅི་ཀེན་ཨེག་ཤིན་ར་མེན་སྤྲད་པ། ཞིམ་པ་ཆོས་ཞིམ་པོ་ཞུ་འདུག་ལ། འདི་ཞིམ་པོ་ལན་པ་དེ་རྒྱ་གར་ང་ཚོ་ཀ་སི་ཊ་མར་དགའ་བོ་ཆིག་ར། འོ་དེ་ཐུག་པ་འགྲོ་གཏོང་གི་ལ་ས་ངེད་ཀྱི་ནུ་ཌལ་སི་དེ་བི་ནུ་ཌལ་སི་འགྲོ་ར། ཨ་ནི་ཞིམ་པོ་ཡོད་འདུག་ལ། འོ་དེ་རེད། ཨ་ནི་ད་ལྟ་ངས་འདི་ལབ་དགོས་བསམ་སོང་། ག་རེ་ཕུན་ཚོགས་ཨ་མ་གིས་ང་ལ་དེ་ག་རེ་རྔན་པ་ཁྱེར་ལ་ཤོག་གཞིས་ཆགས་ནས་རྔན་པ་རོ་ད་ཨ་ནི་སུད་སི་ནས་རྔན་པ་རོ་ཁྱེར་ལ་ཤོག་ངས་འོ་དེ་སྟོན་འོ་ངས་ད་ཅི་ལ་ས་དེ་ངས་བི་ཌིའོ་སྦྱར་ནས་སྟོན་འོ་ལ་ས། འོ་དེ་རེད་ད། འོ་དེ་རྔན་པ་དེ་སྟོན་འོ་ར། ད་ད་ཨ་མ་ཕེ། ཁ་ལག་ཚ་བོ་བཟོས་ཏེ་ཤག་ད་ཁ་ལག་ཟ་ཡ་ཟེར་ན། ང་ལ་མའིག་གཅིག་ག་རེ་རེད། ཨ་མ་ལ་མའིག་གཅིག་ག་རེ། ཨ་མ་དུས་སྐད་ཆ་བཤད་ནས་གོ་ར་ད་དེ་ནང་ལོ། སྐད་ཆ་འདྲ་བཤད་ནས་གོ་ར་ད་དེ་ནང་ལོ། ཨ་ལེ། འོ་དེ་ད་མའིག་ད་བི་ཌིའོ་མའིག་གར་བྱས་ར་ཨ་ནི་སྐད་ཆ་ག་ཚོད་བཤད་ན་གོ་ར། མའིག་ཨ་ད་ཨ་མ་ལས་ཀ་བྱེད་དུས་ཡོད་ཤག་དེ་བི་གོ་ཡོད་འགྲོ་བེད། ཏང་ཏང་ཀྲུང་ལ་ཤི་ཏོ། དེ་ཚོ་པུ་ར་གོ་ར་ད། ཨ་ལ་ན་མའིག་གར་བྱས་ར་དེ། ཁ་འདི་ཁ་ད། དེ་མའིག་རེད་མའིག་ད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 ། བའི་གནམ་གཤིས་ག་འདྲ་ཆགས་ཡོད་མེད་ཧ་གོ་ར་ད། གནམ་གཤིས་ག་འདྲ་ཅན་ཆགས་ཚར། ཨེ་འདྲ་ཨེ་འདྲ་ག་ལ་བཟོ་ད། ཨེ་འདྲ་བཟོ་ཡ་ཡོད་རེད་ཡོད་མ་ར། གནམ་གཤིས་སྙིང་རྗེ་མོ་བཟོ་ར། གནམ་གཤིས་བེད་ཅན་ཆགས་ཚར། སྙིང་རྗེ་མོ་བཟོ་ནས་བཟོ་ར། ཨེ་འདྲ་ཐབ་ཐབ། འདི་སྟོན་འོ་ར་ག་རེ་ག་རེ། ཨོ་ཁེ། ད་ངས་སྟོན་འོ་ར་ག་རེ་ག་རེ་བསྐུར་ཡོད་མེད། ག་རེ་ག་རེ་འཁྱེར་ཡོད་མེད། དང་པོ་མའི་སོར་ནས་སེན་ཌལ་སོབ་ལ། ང་དེ་ངའི་ཨ་མ་ལགས་ལ་རྔན་པ་སྤྲད་ཡོད་དང་ཤེས་ཀྱང་། མའི་སོར་སེན་ཌལ་སོབ་ལ་མའི་སོར་དེ་ཁྱེར་ལ་ཤི་དེ། སེན་ཌལ་སོབ་སེན་ཌལ་ལ་ན་དེ་ཡིན་ཟེར། ཤིང་ཇི་ཡ། ཙན་དན། ཙན་དན་སྡོང་པོ་ག་ཅིག་དེ་རེད་ཤག་དེ་ནས་དེ་སུད་སི་ག་ཅིག་ཆོག་ལེ། མ་རེད། མ་རེད། དེ་ཤོད་དོ། ཆོག་ལེ། སུད་སི་ག་ཅིག་ཅོག་ལེ་མ་རེད། ཅོག་ལེ་མ་རེད། སུད་སི་ག་ཅིག་འདིར་ཤག་ཇེམ། སུད་སི་ག་ཅིག་ཇེམ། ཨ་ལེ་དེ་དེ་དེ། དེ་དེ་ད་དེ་ད་སེམས་ཆུ་སེམས་ངས་བསྟན་དགོས། དེ། སུད་སི་ག་ཅིག་ཇེམ་དེ་མང་པོ་ཁྱེར་ལ་ཤི། དེ་དེ་ལ་དེ་ལ། ངས་བཞག་ད། ཁྱེད་ཚོ་ལ་ཁྱེར་དེ་ད། གཞན་པ། དེ་མ་ས་ལ་མ་ས་ལ་ཕ་རང་གི་བཟོ་རྒྱུ་རེད་ལ། སའུ་ཐི་ག་ཅིག་ང་རང་མ་རེད། ཨ་མ་ལགས་ཀྱིས་བཟོ་རྒྱུ་ཡིན། ཨ་མ་ལགས་དང་དཔེ་ངན་པ་བཟོ་དང་ཞིག་ཀྱང་འདྲ་མ་འདྲ་མ་ས་ལ་ཡོད་འདི་ག་སེ། འདི་ད་འདི་ཁ་ལག་ནང་ཨ་མ་ལགས་ཁ་ས་མ་ལྟ་གི་ངན་པ་དཔེ་འདུག་ཨ་མ་ང་ཚོ་ད་ད་བཟོ་ཤག་ཨ་མ་ང་ཚོ་ད། ཨ་མ་ང་ཚོ་ལ། འདི་སུད་སི་གི་ཅོག་ལེ་ཊ། སུད་ཅོག་ལེ་ཊ་དེ་ཤི་ཡ་གཅིག་ས་གཅིག་ས་ཀུན་སྤྱོད་སུད་ཅོག་ལེ་ཊ་ར། སུད་ཅོག་ལེ་ཊ་འདི་ན་ཡོད་གྲང་ལ་ན་ཡོད་སྟེང་བས། ད་ཁོ་མ་འདི་ཚར་གི་ད། ཨ་ལ་ཨ་ལ་ཧོན་ད་ཧོན་ད། ཨ་ནི་འདི་འདིར་ཤག་ཁ་ལ་ཡ་ད་འདི་ལ་ང་། འདི་གཅིག་ཟ་ཡ་འཇོ་ཡ་ཁ་ལ་ཡ་འདི་ལ། ཁམ་བུ་འགྲོ་ཞིག་ལ་ཡོ། འོ་འདིར་ཤག་ཨ་རེ་ཁམ་བུ། ཨ་རེ་ཁམ་བུ། ཨ་ནི་ཁམ་བུ་འགྲོ་ལ་ཡོ་ཡ་འཇི་འགྲོ་གི་རེད། ཨ་རེ་ཁམ་བུ་ལ་ད། འདི་སུད་སི་ག་ཅིག་སུད་སི། སུད་སི་ག་ཅིག་ཨ་རེ་ཁམ་བུ། གྲོད་ཁོག་ལ་ཡག་པོ་དཔེ་ཡོད་ལ། སུད་སི་ག་ཅིག་ཤ་ཁམ་བུ་ལ་ཤ་ཁམ་བུ། འདི་ག་ལ་འབྲེལ་ཡོད་ལས་རོ། འབྲེལ་ཡོད། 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 འོ་འདི་ཁྱེར་ལ་ཤི། འདི་ནང་ལ་ཅ་ལག་ཁ་ཤས་ཤིག་འདུག་འདི་ དཔའ་མོ་ནང་མི་ལ་སྤྲད་རོགས་བྱེད་ལ། དཔའ་མོ་ལ་དཔའ་མོ། ཝའོ། ས་ཡི་མ་སྤྲད་རེད། ད་འོ་དེ་རེད་ཤག་ལ་ཡི་ཉན་པ་ཁྱེད་ལས་ཤག་ཐུགས་རྗེ་གནང་། Thank you so much. Thank you so much. ནི་ང་ཡི་ཉན་པ་ཤུན་ཤུན་སེ་ད་ལ་ཐང་གི་ར། དེ་ལ། ད་ཡི་ང་ཚོ་ཁ་ལོ་ད། སྐད་ཆ་རོགས་བཤད་དེ་འདྲ་ཡུན་རིང་པོ་ཅིག་ཐུག་ར་ཡ། དཔེ་དགའ་ཐག་ཆོད་ནས་སྐད་ཆ་ཡང་བཤད་དེ་ར་ཆུ་ཚོད། ད་ཁྱོད་ཚོ་ད་ཉན་ Tomorrow ཐུག་ར། མའིག་ཕལ་ཆེར་དེ་སྐད་དེ་དཔེ་གཙང་མ་གོ་ར་ཡ། སའིཌ་ལ་ད་ཅིག་ཌིས་ཊརབ་ཞེ་དྲག་ཡོད་མ་རེད། སྐད་དཔེ་གཙང་མ་གོ་ར། ཡ་བྱིའུ་མ་ར་མོ་དེ་ག་ར་བཞག་ད། ངའི་མའིག་དེ་ནང་ལོགས་ཡོད་རེད་ད། དེ་རེད་ཤག་ནང་ལོགས་བཞག་ཨ་ནི་ཟིན་ན་འགྲིག་གོ་རེད། ཨ་ཅེ་ནས་བཞག་བཞག་ད་སྐད་ཆ་བཤད་དེ་ད་སྐད་ཡོད་གཙང་མ་གོ་ར། དེ་ག་མ་དཔའ་མོ་ཡི་ཁྱེད་ལ་སོགས་དེ་བེད་སྤྱོད་མ་བྱེད་བསྡད་བསྡད་པ། བེད་སྤྱོད་བྱེད་འདུག་ལ་ད་ངས་ཁ་སང་ཁ་ཉིན་བེད་སྤྱོད་ཅིག་བྱེད་ཡག་པོ་བཙུགས་ཡིན་ད་ར། ད་དེ་ང་ཕན་ཆ་ཚ་སི་དེ་ཡོད་ཡག་པོ་ད། ག་རེ་ན་སའིཌ་གི་སྐད་དེ་ཚང་མ་ཉུང་བཏང་ཡག་རེད་རྗེས་ལ། ནོའི་སི་རི་ཌག་ཤན་བྱེད་ཡག་རེད། དེ་ང་ཚོ་དེ་བོའི་སི་དེ་སྐད་ཆེར་བཏང་ཡག་རེད། ཨ་མོ་ཨིན་ཇི་ཨིན་ཇི་ཁྱི་ཡོང་ར་བེད་སྤྱོད་ཆུག་ར་ནས་ད་ཤ་ནི་ཁ་འཇོག་ནི། རེད། ཆུག་རུང་། དཔའ་མོ་ག་དང་ཡིན་པ་ག་འདྲ་མོ་སྤྲད་ཟེར་ཤེས་ཀྱང་ང་ནི་ཡུ་ཊུབ་ནང་ལ་ཡ་དོན་པ་ཅིག་དཔའ་མོ་ལགས་ནི་ཨ་བུ་གྲྭ་བ་ལ་ག་འདྲ་མོ་སྤྲད་སོ། Thank you so much. དཔའ་མོ་ལགས་ཡ་ག་རེ་ག་རེ་སྤྲད་སོང་ཚང་མ་ལ་ལའོ་ལའོ་གསུང་གི་ལྷག་སོང་། ཨ་ནི་ད་ཨ་མ་ཨ་ནི་དེ་དུ་རྒྱལ་དེ་ཡ་སོང་། ཨའོ་དེ་ལའོ་སོང་། བསྟན་འཛིན་ལྷ་མོ་ happy birthday. བསྟན་འཛིན་ལྷ་མོ། ང་ཚོ་བསྟན་འཛིན་ནང་མི་ནང་ད་ལ་ཡོད་ད། རེད་རེད་རེད། ཡིན་ནའི། Happy birthday. ད་བསྟན་འཛིན་ལྷ་མོ་ལོ་གཅིག Many many happy birthday, 1 years old. ད་རྗེས་ལ་རྗེས་ལ་ལི་རེད་ཏིས་ཆེན་པོ་ཆགས་ར་དེ་ཐེབས་ཏི་ཚོ་ཆགས་ཅོ་པའོ་སི་རྒྱུག་འགྲོ་ཡ་ཅོ། Many many happy birthday all the year. ཡ་ད་འོ་དེ་རེད། ད་ངའི་བི་ཌིའོ་དེ་ག་རང་དེ་ག་རང་བཞག་བཞག་གོ། Happy birthday to you. All the year. Here. དེ་ད། དེ་ད། Many many happy birthday. Many many happy birthday. བསྟན་འཛིན་ལྷ་མོ་ལགས། བསྟན་འཛིན་ལྷ་མོ་དང་པོ་སླེབས་འདུག་ག་ཅིག་དང་པོ་སླེབས་འདུག་ག་ལ། རེད། དང་ཤོས་འདིར། འདི། ཨེ། ལེན་ད། ལེན་ད་མ་ལེན། ཨ་ཡ། དང་ཤོས་སླེབས་འདུག་ག་ལ། ཨ་ནི། ད་ཆུ་ཚོད་10་དང་ཕྱེད་ཀ་ཆགས་ཡོད་འདུག་ད་ཁ་ལག་ཅིག་ཟ། ཨ་ནི་རེ་སི་ཅིག་ཡང་ཟ་ཡིན་རང་ཅག་ང་ཡི་ཁ་ལག་མ་ཟ་དེ་དེ་དང་མ་སོང་། ང་ཁ་ལག་མ་ཟ་སྒུག་དེ་ལས་ཤེས་མི་འདུག་ར་ཡེ་ཤེས་རྒྱལ་ལ་ཟ། འོ་ན་ཚང་མ་དགོང་དག་ནས་བེ་སི་ཆགས་ཡོད་ཆོག་ཡ་ཡ་དེ་རིང་། ཨ་ནི་ཚང་མ་ལ་ས་ག་བ་ལ་ཡོད་ནས་ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ་བྱ་བ་ལམ་འགྲོ་ཡོང་པ་ཤོག་ཨ་མ་ལགས་ཀྱི་སྨོན་ལམ་ཡོད་དོ། རྗེ་བཙུན་འཕགས་མ་སྒྲོལ་མ་མཆོག